རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་མཐོ་སློབ་ཁག་ནང་ཡོད་པའི་བོད་རིགས་སློབ་མ་རྣམས་དང་ཤེས་རིག་དབར་གྱི་འབྲེལ་ལམ་དམ་ཟབ་དགོས་གལ་དང་། དེ་བཞིན་བོད་རིགས་སློབ་མའི་ངོས་ནས་རྒྱ་གར་མཐོ་སློབ་ཁག་ནང་བོད་མིའི་སྐུ་ཚབ་མཚོན་ཐུབ་པ་དགོས་པ་ལས་བག་མེད་ལོངས་སྤྱོད་རིགས་ནམ་ཡང་བྱེད་མི་རུང་བའི་བཀའ་སློབ་ཕེབས་ཐོན་བྱུང་བ་ཞིག་ནོར་ཝེ་རླུང་འཕྲིན་ཁང་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཆེས་ཐོག་མ་དེ་ལ་སྐུ་ངོ་བཀའ་བློན་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ང་རང་གི་ད་དྲི་བ་ལབ་ན་འདི་རེ་བ་འདྲ་བོ་ཞིག་ཡིན་རེད་བ། ཨ་ནི་ད་རེ་བ་དེ་འདྲ་སྤྱིར་བཏང་སྐུ་ངོ་བཀའ་བློན་མཆོག་གིས་གསུང་ཡས་དང་གསུངས་སོང་རེད་བ། ད་འདི་ག་རེ་གསུངས་སོང་ལབ་ན་ད་ལྟ་ང་ཚོ་མཐོ་སློབ་ཁང་ལ་བོད་པ་ཕྲུ་གུ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཁོ་ཚོ་མཉམ་དུ་ད་གང་ལྟར་ལོ་ལོ་ལ་འབྲེལ་བ་བྱས་དེ་འདྲ་ཅིག་ད་ལས་འཆར་བྱེད་ས་རེད་བ། འོ་ད་དེ་ངས་དཔེ་ཡག་པོ་མཐོང་གི་འདུག་རེད་བ། ད་འདི་ག་རེ་ལབ་ན་ད་ལྟ་ང་ཚོ་ད་ང་རང་འདྲ་བོ་བྱས་ན་ད་ལོ་གསུམ་བཞི་ཅིག་ད་གང་ལྟར་རྒྱ་གར་མཐོ་སློབ་ནང་ལ་འགྲོ་རེད་བ། ཨ་ནི་དེ་འགྲོ་ཡི་སྐབས་སུ་ང་ཚོ་ལ་དཀའ་ངལ་ཆེ་ཤོས་ཤིག་ག་རེ་འདུག་ལབ་ན། བོད་གཞུང་དང་ཨ་ནི་ད་བོད་པ་མཐོ་སློབ་ཕྲུ་གུ་གཉིས་བར་ལ་ཞེ་དྲག་ཞེ་དྲག་ད་དེ་འབྲེལ་བ་ཞེ་པོ་ད་མང་པོ་ཞེ་པོ་ཞིག་མེད་པ་རེད་བ། ཨ་ནི་ད་དེ་ཡང་ཕལ་ཆེར་ཕར་ཚུར་ད་ང་ཚོ་སློབ་དཔོན་ནས་སྤྲད་ཚར་རྗེས་ཨ་ནི་ཡང་སློབ་དཔོན་གྱིས་སྤྲད་ཨ་ནི་པོ་ཀེཊ་མ་ནི་ཨ་ནི་དེ་རྗེས་ལ་ཞེ་དྲག་ཞེ་དྲག་མེད་པ་འདྲ་ཅིག་ཆགས་བསྡད་འདུག་རེད་བ། འོ་ད་དེ་ངས་ཞེ་དྲག་ཞེ་དྲག་ཡག་པོ་ཅིག་མཐོང་གི་མི་འདུག་རེད་བ། ད་དེ་ཡག་པོ་མ་མཐོང་ཡང་ཅིག་དཔེར་ན་དཀའ་ངལ་ག་རེ་ལབ་ད་ང་ཚོ་མཐོ་སློབ་ཁང་ལ་བོད་པ་ཕྲུ་གུ་མང་པོ་ཞིག་སློབ་སྦྱོང་ད་འདྲ་མ་འདྲ་མང་པོ་བྱེད་ཡོད་རེད་བ། ད་སློབ་སྦྱོང་བྱས་རྗེས་ད་ལས་ཀ་ག་རེ་བྱེད་ལབ་མཁན་དེ་ལ་ཞེ་དྲག་ཞེ་དྲག་ཕར་ཁ་ཕྱོགས་འདྲ་བོ་དེ་ཡོད་མ་རེད། ད་ཌའི་རེག་ཤན་འདྲ་བོ་དེ། དཔེར་ན་ཆ་བཞག་ན་བོད་གཞུང་ནང་ལས་ཀ་བྱེད་ན་བོད་གཞུང་ནང་ལས་ཀ་ག་རེ་བྱེད་ཡིན་ལབ་ད་དེ་ཧ་གོ་གི་ཡོད་མ་རེད་བ། ཨ་ནི་དེ་ཧ་མ་གོ་བའི་སྐབས་སུ་ཨ་ནི་ད་སོ་སོ་སློབ་སྦྱོང་དེ་བྱེད་སྐབས་སུ་ཞེ་དྲག་ཞེ་དྲག་ཅིག་དོ་སྣང་བྱེད་མེད་བ། དེ་ཡིག་ཚད་བཏང་ཡ་ཙམ་ཞིག་མ་གཏོགས་ཨ་ནི་དེ་བྱས་རྗེས་མ་འོངས་པ་ངས་ད་དཔེར་ན་ལས་ཁུངས་དེའི་ནང་ལ་ངས་ཅིག་བྱེད་ཀྱི་ཡིན་ལབ་མཁན་དེ་གལ་ཏིག་མཐོང་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ཡིན་གཅིག་གལ་ཆེ་ད་ང་ཚོ་ཤེས་རིག་ལས་ཁུངས་ཡིན་ན་ཡང་མིན་ན་བོད་གཞུང་ཏིག་ཙམ་ད་ང་ཚོ་ག་རེ་ད་ཝོག་ཤོབ་ཡིན་ན་ད་དེ་ཐེངས་མ་གཅིག་གཉིས་མ་ཏིག་ཙམ་མང་ཙམ་སྤེལ་བྱས། དཔེར་ན་ཆ་བཞག་ན་དྲུང་ཆེ་ལབ་མཁན་དེ་ནང་ལ་རྐུབ་བཀྱག་ག་རེ་ག་རེ་ཡོད་རེད་ཟེར་བ། ཨ་ནི་དེ་ཚོ་ནང་ལ་ཡང་ཡིག་ཚད་བཏང་ཡ་ལ་ཆ་རྐྱེན་དེ་ཚོ་དགོས་ཀྱི་ཡོད་རེད་ཟེར་བ། དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་ནང་ཆ་བཞག་ན་དཔེར་ན་ང་ཚོ་དེ་གཞུང་ཞབས་དང་ལ་ཡིག་ཚད་བཏང་ཡ་དེ་ལ་ད་རྒྱ་གར་ཕྲུ་གུ་ཚང་མ་མགོ་ཚོས་འདུག་བ། འོ་དེ་འདྲ་མགོ་ཚོས་ཡ་བཟོ་ཡ་དེ་དཔེ་གལ་ཆེ་བོ་ཞེ་པོ་མཐོང་འདུག་རེད་བ། དེ་མགོ་ཚོས་པ་ན་ཨ་ནི་སློབ་སྦྱོང་བྱས་ཡི་དཔེ་དམིགས་ཡུལ་ཡོད་བ། ཨ་ནི་དེ་བྱས་པ་ནང་ལྟར་གྱི་སོ་སོ་ཡང་དཔེ་དུས་ཚོད་བཏང་ཡ་ལ་དེ་ཅིག་ཡག་ཡོང་གི་རེད་བསམ་འདུག་ལགས། དེ་དཔེ་གནད་འགག་ཆེ་བོ། གཉིས་པ་དེ་ད་ལྟ་ཁྱེད་རང་གསུངས་པ་དེ་ང་ཡང་རྦད་ཁོ་རང་མོས་མཐུན་ཡོད། གང་ཟེར་ང་སློབ་གྲྭའི་ནང་ལས་ཀ་བྱེད་པའི་སྐབས་ལ་ཤེས་རིག་ལས་ཁུངས་ལ་ངས་ཐེངས་མ་གཅིག་གཉིས་རང་ཞུ་རྒྱུ་བྱུང་། དེའི་སྐབས་དེ་ཤེས་རིག་དྲུང་ཆེ་དང་བཀའ་བློན་ང་ཚོ་སློབ་གྲྭར་ཕེབས་ཀྱི་རེད་བ། དེའི་སྐབས་དེ་ངས་ག་རེ་ཞུ་བ་ཟེར་ན། སློབ་ཡོན་ཕུལ་བ་གནང་གི་འདུག་འདི་གནང་གི་འདུག་འཛིན་གྲྭ་12་བར་དུ་ང་ཚོ་སློབ་གྲྭ་ལས་ཀ་བྱེད་མཁན་འདུག་གཡས་སྐྱོར་གཡོན་སྐྱོར་བྱས་བཟོ་ལྟ་འདྲ་བཟོས་དེ་བྱེད་ཀྱི་ཡོད། ཨ་ནི་མཐོ་རིམ་སློབ་གྲྭ་ཕྱིན་པའི་སྐབས་ལ་ཨ་ནི་ཨིན་ཇི་ནང་touch me not སོགས་རེ་ཡོད་པ་འབྲེལ་བ་ཅི་ཡང་མེད་རྒྱུ། དེ་བྱས་ན་ཁྱད་འགྲིག་མི་འདུག་ང་ཚོ་ས་གནས་ས་ཐོག་ཕྱིན། ཀོ་ལེཇ་ཕྲུ་གུ་ཚོ་ལ་ཐུག་སྐད་ཆ་བཤད། བཤད་པ་མ་ཟད་ཨ་ནི་ཀོ་ལེཇ་མཐོ་རིམ་གྱི་སློབ་སྤྱི་དང་དགེ་རྒན་དེ་ཚོ་ལ་ཐུག་ང་ཚོ་ཕྲུ་གུ་ག་འདྲས་བྱེད་ཀྱི་འདུག་གང་བྱེད་ཀྱི་འདུག་གནད་འགག་ཆགས་ཀྱི་རེད། ཁོང་ཚོས་ཀྱང་འདི་ཚོ་ལ་བདག་པོ་ཅིག་འདུག་འདི་ཚོ་ལ་འགན་འཁུར་མཁན་ཞིག་འདུག་ཚོར་བ་དེ་སྤེལ་དགོས་རེད། ངས་སྔོན་མ་ང་རང་སློབ་གྲྭའི་སློབ་སྤྱི་ཡིན་པའི་སྐབས་དེ་ངས་ཐེངས་མང་པོ་ཞུས་མྱོང་། འུར་མ་ད་སེམས་པ་གཏིང་དེ་ནི་དངོས་གནས་ང་དེ་དྲན་གི། ད་ནང་བཞིན་ཁྱེད་རང་དེ་གསུངས་པ་ནང་བཞིན་གོ་རྟོགས་སྤེལ། ད་བོད་ཡིག་དེ་གལ་ཆེན་པོ་འདུག་འཛིན་གྲྭ་12་བར་དུ་བོད་ཡིག་སྦྱངས། ཁྱེད་ཚོ་མང་ཆེ་ཟེར་བ། ཨ་ནི་མཐོ་སློབ་ལ་སླེབས་པའི་སྐབས་ལ་བོད་ཡིག་ལག་པ་མ་འཆང་། ཨ་ནི་བོད་ཡིག་ཡག་པོ་ག་ཚད་ཡིན་ན་ལོ་གསུམ་བཞི་རྗེས་ལ་བོད་ཡིག་གི་གནས་ཚད་དེ་སྐྱོ་རུ་འགྲོ་གི་མ་རེད་པས། ངས་རེ་འདུན་ག་རེ་ཞུ་དགོས་ཟེར། ཁྱེད་རང་ཚོ་བརྒྱུད་ནས་གཞན་པ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ཉི་མ་རྟག་པར་སྐར་མ་10་ཙམ་ཞིག་བོད་ཡིག་ཡིག་གཟུགས་བྲིས། བོད་ཡིག་ཏོག་ཙམ་ཀློགས། དུས་ཚོད་མེད་ཟེར་ཡ་དེ་རྫུན་མ་རེད་ད། ལས་ཀ་བྱེད་མཁན་མི་ཞིག་ཡིན་ན་དུས་ཚོད་རྒྱག་ས་ཡོད། མ་བྱེད་མཁན་ལ་དུས་ཚོད་ཡོད་མ། ཆུ་ཚོད་ཕྱེད་ཀ་མཐོ་སློབ་ཕེབས་མཁན་དེ་ཚོ་གིས་བོད་ཡིག་ཏོག་ཙམ་བྲིས་ཀློག་འདི་ག་སོ་རེད། འཛིན་གྲྭ་12་བྱས་ལ་བོད་ཡིག་དང་ཁ་མ་བྲལ་ཡ། མུ་མཐུད་ནས་གནས་ཡ་དེ་དཔེ་གནད་འགག་རེད་ཞུ་ཡ་ཡིན། ཨ་ནི་གཞན་པ་ཅིག་ངས་ག་རེ་ཞུ་བ། ཁྱེད་རང་ཚོ་གི་བོད་པ་ལ་བོད་པ་ཕྲུ་གུ་ཀོ་ལེཇ་འགྲོ་མཁན་དེ་ཚོ་ཁོ་རང་ཚོ་རང་འཇགས་ནས་སྒུག་འདུག་ཨ། འདི་མ་ཕེབས། རྒྱ་གར་ཕྲུ་གུ་སློབ་སྦྱོང་ཡག་པོ། མི་ཚང་ཆེན་པོ་ཡ་རབས་བཟང་སྤྱོད། ཐ་མག་འཐུང་ཌྲག་ཟ་མཁན་མཉམ་དུ་མ་ཕེབས། འདི་འདྲའི་མཉམ་དུ་གྲོགས་པོ་སྒྲིག་དང་། གྲོགས་པོ་སྒྲིག་པ་འདྲ་བྱས་ན་ཁྱོད་ཚོ་དཔེ་སྦྱང་ཡག་ཡོད་རེད། སོ་སོ་གི་ ད་ག་སེ་འགྲིག་པོ་ཆགས་སོང་ན་བོད་དོན་སྤེལ་ཡ་ཡོད་རེད། ཁོང་ཚོའི་ནང་ལ་སྐད་བཏང་གི་རེད། བོད་དོན་སྤེལ་ཡ་ཡོད། ཨ་ནི་ཨེམ་བྷ་སེ་ཌར་ཆགས་སོང་ག། ཨ་ནི་ད་ལྟ་ང་རང་བ་རོ་ཌ་ཚོགས་གཙོ་རང་གིས་ང་ལ་མེ་སེ་ཇི་འདི་གསུངས་དང་། ཨ་ནི་དཀའ་ངལ་ཤུགས་ཆེ་ཤོས་འདི་ད་ལྟ་ང་ཚོ་བ་རོ་ཌ་ལ་སྤུ་གུ་མང་པོ་དཔེ་ཡོད། བོད་ནས་སླེབས་པ་སྐབས་དུ། ཨ་ནི་རྒྱ་གར་ལ་ཕ་མ་སྤུན་མཆེད་སུ་གང་མེད་པ། ཨ་ནི་ང་ཚོ་བ་རོ་ཌ་ཨ་ནི་སློབ་ཡོན་འདི་དཔེ་ཆུང་ཆུང་རེད། དེ་ལས་ཨ་ནི་ཉིན་མོ་ཌེ་ལི་བེ་སིས་ཐོག་ལ་ར། ཨ་ནི་གནས་དུས་དཔེ་དཀའ་ལས་ཁག་པོ་ཆགས་ཡོད་འདུག། ཁོང་ཚོ་ལ་པོ་ཀེ་ཊི་མ་ནི་མ་འདང་བ་བྱས་ནས། ཤེས་རིག་ངོས་ནས་ནི་རེད། བོད་གཞུང་ངོས་ནས་ད་ག་འདྲ་ཅིག་བྱུང་ནས་ནི་ཁོང་ཚོ་ལ་དམིགས་བསལ་གྱི་རྒྱ་གར་ལ་ཕ་མ་དང་སྤུན་མཆེད་མེད་པ་དེ་ཚོ་ལ་ཨ་ནི་པོ་ཀེ་ཊི་མ་ནི་ཅིག་མན་ཐི་ལི་པོ་ཀེ་ཊི་མ་ནི་ཅིག་གནང་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ཅེས་ཞུ་འདུག། བའི་ཁྱང་གི་བ་རོ་ཌ་ལ་སྤུ་གུ་མང་པོ་ཞིག་ཨ་ནི་སློབ་ཡོན་དེ་གི་མ་འདང་དེ་ཡ་ཁོ་ད་ལག་དངུལ་བཟོ་འདྲ་ཞིག་རེད་བ། ལག་དངུལ་འདང་མ་འདང་ཟེར་ཡ་དེ་རང་ཉིད་སོ་སོ་གི་འགྲོ་སོང་བཏང་མཁས་ལོས་རེད་ད། རྡོག་རྡོག་ཡིན་ག་རེ་ཞུ་བ། འགྲོ་སོང་བཏང་མཁས་པོ་བྱེད་ཡ་དེ་དཔེ་མི་སྲིད་གནད་འགག་རེད། ཞེ་པོ་ཅིག་བོར་ཤོར་བྱས་ནས་གང་བྱུང་མང་བྱུང་ཟ། གང་བྱུང་མང་བྱུང་བཙོ། གང་བྱུང་མང་བྱུང་ཌི་ཛའི་ནར་རྒན། གཟུགས་པོ་ཐང་ཐང་མེད། ཕོ་བ་ནད་པ་ཅིག་ཌི་ཛའི་ནར་རྒན་ནི་གང་གཟི་བརྗིད་དགོས་ཡ་ཡོད། ཁ་ཡོད་ལག་ཡོད་ཀྱི་ལག་དངུལ། བག་མེད་ལོངས་སྤྱོད་མ་བཏང་ནས་ཁ་ཡོད་དངོས་གནས་དྲང་གནས་དགོས་མཁོ་ལ་བབ་པ་ཅིག་དགོས་ཡ་དེ་འདྲ་ཡིན་ན་ཁྱེད་ཚོ་ཡི་གེ་ཞིག་བཏང་དང་། དངོས་གནས་དྲང་གནས་དགོས་མཁོ་ལ་བབ་པ་དེ་ཡིན་ན་ཏན་ཏན་ང་ཚོ་རོགས་པ་བྱེད་དགོས། ཐབས་ཤེས་བཏང་དགོས། ཐབས་ཤེས་བཏང་ནས་རག་ན་ཕུལ་དགོས། མ་རག་ན་བྱེད་ཡ་ཡོད་མ་རེད་པ། ཡིན་ན་ཀྲོག་ཀྲོག་མ་ཁྱེར་རོགས་ལབ་ཨ། དཀོན་མཆོག་བོད་པ་སྤུ་གུ་ཀྲོག་ཀྲོག་ཁ་འདྲ་ཤ། གསན་མཁན་རྣམ་པ་ཚོ། ལན་གཅིག་གསན་རོགས་གནང་གི་ལེ་ཚན་འདི་ཟླ་བ་གཉིས་ཙམ་གྱི་རིང་ལ་བར་མཚམས་ཅིག་བཞག་དགོས་ཡ་ཅིག་ཆགས་སོང་། འདི་ལ་བཟོད་བསྲན་ཞུ་ཡ་དང་། གསན་གཟིགས་གནང་མཁན་ཚང་མ་ལོག་ལ་བོད་ལྗོངས་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། སླར་ཡང་སྤྱི་ཟླ་བཞི་པའི་ནང་ལ་མཇལ་ཆོག། ལོ་གསར་སྤྲོ་པོ་གནང་གོ།